རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་དང་པོའི་ཚེས་14དང་སྤྱི་ཟླ་3པའི་ཚེས་17གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མ་ཁ་སང་ཡུཀ་རེན་གྱི་སྲིད་འཛིན་སྐུ་ཞབས་ཛེ་ལིན་སི་ཀི་མཆོག་ནས་དྲ་རྒྱ་བརྒྱུད་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོར་རྣོ་ངར་ཅན་གྱི་གསུང་འཕྲིན་ཞིག་བསྩལ་གནང་ཡོད་པའི་སྐོར་གསན་རོགས་གནང་། ཁ་སང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ནས་གཙོ་སྐྱོང་གནང་སྟེ་ཨ་རིའི་གྲོས་ཚོགས་གཉིས་ཀྱི་འཐུས་མི་ཚང་འཛོམས་ཐོག་ཡུཀ་རེན་གྱི་སྲིད་འཛིན་སྐུ་ཞབས་ཛེ་ལིན་སི་ཀི་མཆོག་ནས་དྲ་རྒྱ་བརྒྱུད་དེ་ཨ་རིའི་ཁྲིམས་བཟོ་རྣམ་པར་ད་ལྟ་འགྲོ་བཞིན་པའི་ར་ཤི་ཡའི་བཙན་འཛུལ་གྱི་ཐད་ལ་ཛ་དྲག་གི་རོགས་སྐྱོར་གནང་དགོས་པའི་རྣོ་ངར་ཅན་གྱི་གཏམ་བཤད་ཁག་ཅིག་གསུངས་གནང་སོང་། ཁོང་ནས་ཨ་མི་རི་ཀས་ད་བར་ཡུཀ་རེན་ལ་རོགས་སྐྱོར་སྣ་མང་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་དང་། ད་དུང་ཡུཀ་རེན་གྱི་གནམ་ཐོག་ཏུ་གནམ་གྲུ་འཕུར་མི་ཆོག་པ་བཟོ་རྒྱུའི་བཀའ་ཁྱབ་གནང་དགོས་ལུགས་དང་། དེ་ལྟར་མ་བྱུང་ན་ཡང་ཨུ་རུ་སུའི་དམག་འཐབ་ལ་གདོང་ལེན་བྱེད་པའི་དེང་དུས་ཀྱི་ཡོ་བྱད་ཁག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་སོང་། སྐུ་ཞབས་ཇོ་བྷའི་ཌེན་མཆོག་ནི་ཨ་མི་རི་ཀའི་དབུ་ཁྲིད་ཙམ་མ་ཡིན་པར་འཛམ་གླིང་ཡོངས་ཀྱི་ཞི་བདེའི་དབུ་ཁྲིད་ཞིག་ཡིན་པ་དང་། ཨ་མི་རི་ཀ་བ་ཚོས་དུས་རྒྱུན་དུ་ནས་ I have a dream ང་ལ་རྨི་ལམ་ཞིག་ཡོད་ཅེས་པའི་སྐུ་ཞབས་མཱ་ཏིན་ལུ་ཐར་དམ་པ་དེའི་ཚིགས་བཅད་དེ་ལུང་འདྲེན་གནང་སྟེ་ལག་བསྟར་བྱ་རྒྱུ་དུས་ལ་སླེབས་པ་གསུངས་གནང་སོང་། བརྙན་པར་གྱི་མཐའ་བསྡོམས་སུ་ཨུ་རུ་སུས་ཡུཀ་རེན་ནང་ད་བར་གཏོར་རྒོལ་དང་མིའི་སྲོག་སྐྱོན་སོགས་ཀྱི་སྐྱོན་ཆག་སྣ་མང་ཞིག་བྱུང་ཡོད་པའི་སེམས་སྐྱོ་བའི་བརྙན་པར་ཞིག་ཀྱང་འབུལ་ལམ་ཞུས་ཡོད་པ་དེ་ནི་དེར་ཡོད་པའི་གྲོས་ཚོགས་ཀྱི་འཐུས་མི་རྣམ་པར་སེམས་འགུལ་ཧ་ཅང་ཆེན་པོ་ཐེབས་ཐུབ་པ་བྱུང་འདུག་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཀྱང་ཡུཀ་རེན་ལ་ཨ་སྒོར་ས་ཡ་800བདེ་སྲུང་གི་རོགས་སྐྱོར་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད་འདུག་ཡང་ཡུཀ་རེན་གྱི་སྲིད་འཛིན་མཆོག་ནས་འཇར་མ་ནིའི་དབུ་ཁྲིད་རྣམ་པར་ཡང་ཁ་སང་དྲ་རྒྱ་བརྒྱུད་དེ་ཛ་དྲག་གི་རོགས་སྐྱོར་དགོས་རྒྱུའི་འདུན་པ་བཏོན་གནང་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་འཛམ་གླིང་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ནས་ཀྱང་ཡུཀ་རེན་གྱི་སྐྱབས་བཅོལ་དང་སྤྱི་འབངས་ཀྱི་དཀའ་ངལ་ལ་དམིགས་ཏེ་ཚོགས་འདུ་ཞིག་དེ་རིང་འཚོགས་ཀྱི་ཡོད་པ་རེད་འདུག་ཡིན་ན་ཡང་ཨུ་རུ་སུས་ད་དུང་མུ་མཐུད་དེ་ཡུཀ་རེན་གྱི་ས་ཁུལ་ཁག་ཅིག་ལ་ས་དང་གནམ་གཉིས་ཀར་བརྒྱུད་དེ་གཏོར་བཤིག་བྱེད་བཞིན་པ་དང་། ལྷག་པར་དུ་རྒྱལ་ས་ཀིབ་ཀྱི་ཉེ་འགྲམ་དུ་ཆགས་པའི་ཆ་ནི་ཧྥིབ་ཞེས་པའི་ས་ཁུལ་དེར་གཏོར་སྐྱོན་ཆེན་པོ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཡང་གྲོང་ཁྱེར་མེ་རི་པུལ་ནང་དུ་ཟློས་གར་གྱི་ཚོགས་ཁང་ཞིག་ཡོད་པ་དེ་ཉེན་གཡོལ་བྱེད་པའི་གནས་ཤིག་ཡིན་པ་དང་། དེའི་མདུན་ཐང་སྟེང་མངོན་གསལ་དོད་པོས་འདིར་ཕྲུ་གུ་ཡོད་ཞེས་བཀོད་ཡོད་པ་དེ་ཡང་ཨུ་རུ་སུའི་དམག་མིས་འབར་རྫས་བརྒྱབ་སྟེ་གཏོར་བཤིག་བཏང་བར་ཕྱོགས་ཡོངས་ནས་སྐྱོན་བརྗོད་དྲག་པོ་གནང་གི་ཡོད་པ་རེད་འདུག་ཡིན་ན་ཡང་དེའི་ནང་མི་ག་ཚོད་ལ་གནོད་སྐྱོན་དང་འཆི་སྐྱོན་ཕོག་ཡོད་མེད་ད་ལྟ་ཁ་གསལ་པོ་ཞིག་མེད་པ་རེད་འདུག་ཡང་སྔ་ལོ་སྤྱི་ཟླ་10པའི་ནང་སྨར་ཁམས་ཁུལ་དུ་བོད་པའི་སློབ་ཕྲུག་གསུམ་འཛིན་བཟུང་བྱས་པ་རྣམས་ད་ཆ་ཆབ་མདོར་ཡོད་པའི་ཚོད་དཔག་གནང་གི་ཡོད་པའི་སྐོར་གསན་རོགས་གནང་། སྔ་ལོའི་སྤྱི་ཟླ་10པའི་ནང་བོད་ཀྱི་སྨར་ཁམས་ཁུལ་དུ་རང་ལོ་16ལ་སོན་པའི་སློབ་མ་དཔལ་བཟང་དང་། རང་ལོ་15ལ་སོན་པའི་སློབ་མ་སེར་མོ། དེ་བཞིན་རང་ལོ་11ལ་སོན་པའི་སློབ་མ་དབྱངས་སྐྱིད་བཅས་བོད་པའི་སློབ་ཕྲུག་གསུམ་ནས་རྒྱ་གཞུང་ལ་ཁོང་ཚོའི་སློབ་གྲྭར་བོད་ཡིག་སློབ་ཁྲིད་མི་བྱེད་པར་ཡར་དྲི་བ་དྲིས་པར། སློབ་ཕྲུག་གསུམ་པོ་དེ་རྒྱ་གཞུང་ནས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་སོང་ཡོད་པ་རྣམས་རྒྱ་གཞུང་ནས་ཆབ་མདོའི་ནང་བཙུགས་པའི་རྒྱལ་ཞེན་གྱི་སློབ་གསོ་ཁང་ཞིག་ཡོད་པ་དེའི་ནང་དུ་བཀག་ཉར་བྱས་ཡོད་པ་ཚོད་དཔག་གནང་གི་ཡོད་པ་རེད་འདུག་ཉེ་བའི་ཆར་རྒྱ་ནག་གཞུང་ནས་བོད་ཀྱི་སློབ་གྲྭ་མང་པོའི་ནང་བོད་ཡིག་སློབ་ཁྲིད་གནང་རྒྱུའི་གོ་སྐབས་རྣམས་མེད་པ་བཟོས་ཏེ། རྒྱ་སྐད་ཀྱི་ལམ་ནས་སློབ་ཚན་རྣམས་སློབ་ཁྲིད་བྱེད་འགོ་བཙུགས་ཡོད་པ་དང་། ཞི་ཅིན་ཕིང་གི་བསམ་བློ་ཞེས་པའི་ལས་གཞི་དེའི་འོག་རྒྱ་ནག་ལ་རྒྱལ་ཞེན་དང་དེ་བཞིན་དམར་པོའི་གཞུང་ལ་བསྟོད་བསྔགས་ཀྱི་སློབ་ཚན་ཁག་ཅིག་ཁྲིད་ཀྱི་ཡོད་པ་རེད་འདུག་བོད་ཀྱི་ཁུལ་དུ་བོད་པའི་སློབ་གྲྭ་མང་པོ་ཞིག་ཀྱང་གཏོར་བཤིག་བཏང་ཡོད་པ། དཔེར་ན། བྲག་འགོར་ཡོད་པའི་དགའ་ལྡན་རབ་བརྟན་རྣམ་རྒྱལ་གླིང་སློབ་གྲྭ་དང་། དེའི་དགེ་རྒན་ཡང་ཁག་ཅིག་འཛིན་བཟུང་བྱས་ཡོད་པ། དཔེར་ན། རིན་ཆེན་སྐྱིད་ལ་སོགས་པ་ཡིན་པ་རེད་འདུག་སྤྱིར་རྒྱ་ནག་ནས་བོད་ཀྱི་ས་ཁུལ་ཁག་གི་ནང་དྲ་རྒྱ་དང་བརྒྱུད་ལམ་ཁག་ཧ་ཅང་གི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པར། བོད་ནང་གི་གནས་ཚུལ་རྣམས་ཕྱི་ཕྱོགས་སུ་དུས་ཐོག་ཏུ་འབྱོར་གྱི་མེད་པ་ནི་ཡོངས་གྲགས་ཡིན་པ་རེད། ཡང་བོད་ཀྱི་སྐོར་ཡིན་པའི་དངོས་བྱུང་གི་གློག་བརྙན་ Never Forget Tibet ཞེས་པ་དེ་ཨ་མི་རི་ཀའི་གློག་བརྙན་ཁང་800ལྷག་གི་ནང་གཟིགས་འབུལ་ཞུ་འཆར་ཡོད་པ་རེད་འདུག་གློག་བརྙན་བཟོ་སྐྲུན་པ་ཇིན་པོལ་མར་ཏི་ནིས་ཀྱིས་བཟོས་པའི་ Never Forget Tibet ཞེས་པ་དེ་ནི་སྤྱི་ལོ་1959ལོར་རྒྱ་ནག་གིས་བོད་དེ་བཞིན་བཙན་འཛུལ་བྱས་པའི་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཕེབས་པའི་སྐབས་ཀྱི་དངོས་སུ་བྱུང་བའི་ལོ་རྒྱུས་ཤིག་ཡིན་པ་རེད་འདུག་གློག་བརྙན་འདིའི་ནང་༸གོང་ས་མཆོག་གིས་དབུས་པའི་བོད་མི་དང་རྒྱ་གར་བའི་མི་སྣ་ཡང་ཁག་ཅིག་ཡོད་པ་རེད་འདུག་སྤྱིར་དངོས་བྱུང་གི་གློག་བརྙན་རིགས་གློག་བརྙན་ཁག་ནང་སྟོན་རྒྱུ་ནི་ཧ་ཅང་གི་དཀོན་པོ་ཡིན་ན་ཡང་། ད་ལན་གྱི་གློག་བརྙན་འདི་ཟླ་བ་འདིའི་ཚེས་31ལ་ཉིན་གཅིག་གི་རིང་ཨ་མི་རི་ཀའི་གློག་བརྙན་ཁང་800ལྷག་གི་ནང་སྟོན་རྒྱུ་ཡིན་པ་རེད་འདུག་སྤྱི་ཚོགས་དྲ་རྒྱ་ཕེ་སི་བུག་ལ་སོགས་པའི་ནང་མང་པོས་དེ་ནི་ཨ་མི་རི་ཀའི་ནང་བོད་དོན་གྱི་ཐད་ལ་གོ་རྟོགས་སྤེལ་རྒྱུར་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་ཚུལ་དང་། ཡང་ཁག་ཅིག་ནས་སོ་སོའི་ཨ་རི་བའི་གྲོགས་པོ་དང་གྲོགས་མོ་ཚོར་ཕྱག་འཁྱེར་སྦྱིན་བདག་བྱས་ཏེ་མཉམ་དུ་ལྟད་མོ་ལྟ་བར་ཡོང་གི་ཡིན་ལ་སོགས་པའི་མཆན་བཀོད་པའང་མཐོང་རྒྱུ་འདུག་ཡང་ཨ་མི་རི་ཀའི་ནང་རྒྱ་ནག་གི་རྒྱུག་ཁྱི་ལྔ་ལ་ཁྲིམས་འཛུགས་བྱས་ཡོད་པ་སོགས་ཀྱི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། རེས་གཟའ་ལྷག་པའི་ཉིན་ཨ་རིའི་མངའ་སྡེ་ནིའུ་ཡོག་ཏུ་དབུས་ཁྲིམས་དོན་ལས་མི་ཁག་ཅིག་ནས་རྒྱ་ནག་གི་གསང་བའི་ཉེན་རྟོག་པའི་རྒྱུག་ཁྱི་མི་ལྔ་ལ་ཨ་རིར་ཡོད་པའི་རྒྱ་གཞུང་ལ་ཁ་གཏད་གནང་མཁན་གྱི་རྒྱ་རིགས་ཚོར་སོ་ཉུལ་བྱེད་པར་ཁྲིམས་འཛུགས་གནང་འདུག་ད་བར་མི་ལྔའི་ཁོངས་ནས་གསུམ་འཛིན་བཟུང་བྱས་ཟིན་ཡོད་པ་རེད་འདུག་སྤྱིར་མི་ལྔ་པོ་རྣམས་དུས་གཅིག་ཏུ་བྱ་ངན་སྤེལ་ཏེ་ཉེས་འཛུགས་ཕོག་པ་མིན་ན་ཡང་། ཨ་མི་རི་ཀའི་ནང་ཡོད་པའི་དམངས་གཙོ་དོན་གཉེར་བ་དང་རྒྱ་གཞུང་ལ་མི་དགའ་བའི་རྒྱ་རིགས་རྣམས་ཀྱི་གནས་ཚུལ་རྣམས་མཁོ་སྒྲུབ་བྱས་ཏེ་རྒྱ་གཞུང་ལ་མཐུན་འགྱུར་སྦྱར་མཁན་གཅིག་མཚུངས་ཆགས་ཀྱི་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།